འདི་པཱ་ལགས་ཁོ་རང་ལ་དེ་རེད། Setting जो क्या there is. ཨ་ཅག་ལགས། Maternity shoot. ཨོ། ཨོ་ཚང་མ་ལོ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ཚེས་པ་15་རེད། ཨ་ནི་འདི་ལ་འོ་སོང་ཟེར་ར། ཨ་ནི་འདི་གཉིས་ང་ཚོ་ག་ལ་བ་རེད། ད་དེ་རིང་ང་ཚོ་དགོན་པ་འགྲོ་བྱས་པ། ཨ་ནི་དགོན་པ་འགྲོ། ཨ་ནི་ད་དེ་རིང་ཉིན་མོ་འདི་ལ་ཤ་སྒོ་ང་ཁག་པོ་ཅིག་ཟ་མེད། ད་ནམ་རྒྱུན་ནི་ན་ཧ་མ་གོ་ནས་ཟ་ཤོར་གི་འདུག་ད་དེ་རིང་ཡིན་ད་རེད། ཚེས་པ་15་རེད་ལ་ཟ། ཨ་ནི་འོ་འདི་དམིགས་བསལ་གྱི་ད་དེ་རིང་གཅིག་ག་དམིགས་བསལ་གྱི་དམིགས་བསལ་རོ་ཅིག་རེད་ད། འདི་རྗེས་རྗེས་ཀྱི་བརྙན་ཐུང་ལྟ་གི་ལྟ་གི་བྱེད་རང་རྗེས་རྗེས་འདི་ཧ་གོ་རེད་ཉེ་རོ་འདི་ར། ཨ་ནི་འདི་གཉིས་ང་བརྙན་ཐུང་འདི་དགེ་ཕུན་ཚོགས་རི་ལི་ཁོ་ལ་འགྲོ་ར། རི་ལི་ཁོ་ལ་འགྲོ་འདི་པཱ་ལགས་ཁོ་ལ་ལ་ང་ཚོ་འདི་ཆུ་ང་ཚོ་འདི་གླིང་འདི་བ་སང་སྟ་ར་ཡ་འོ་འདི་འདི་འགྲོ་འདི་ཁྱིམ་ཐོག་པའི་ཁ་འོ་ང་ཚོ་དམ་ས་ལ་ཡོད་གི་འགྲོ། འོ་དེ་ལ་དུག་ལོག་བཀྲུས་ཆི་དུག་ལོག་བཀྲུས་ཆག་པ་ཞིག་ཁྱེར་ཡ་འོ་དེ་དུག་ལོག་བཀྲུས་རེད། ཨ་ནི་འོ་དེ་བརྙན་ཐུང་འདི་ཨ་ནི་འདི་ན་མཉམ་དུ་མཉམ་དུ་མཉམ་དུ་བླུགས་བཞག་ར། ཨ་ནི་ཁོ་ར་ལྟ་ད་ར། ཨོ་ད་དུག་ལོག་བཀྲུས་ཚར་སོང་། ཆུ་ཚོད་ཨ་ཚོ་རེད་ཤི་ཀ་མ་ཆུ་ཚོད་ཨ་ཚོ་གོ་ཡིན་ན། ཨོ་དེ། ད་ཤི་ཀ་མ་ཧོ་དེ་རེད། ཆུ་ཅིག་རྒྱག་འགྲོ་ཡ་ད་ཆུ་ཅིག་རྒྱག་ག་ཨོ་ད་འདི་ནི་མ་འགྲོ་ཡ་རེད་ཆུ་རྒྱག་འདི་པཱ་ལགས་ཁོ་ན་ལ་དེ་རེད། འདི་ཆུ་ཅིག་ཆུ་ཆེན་པོ་དེ་རེད། འདི་ཀ་ལོན་སྦུག་གི་སྲོག་སྐྱབས་དྲིན་ཆེན་རེད། ཨོ་ད་རེད་ད། ཉི་མ་འདི་ཡོད་མ་རེད། ད་གིན་ང་ཚོ་ཕ་གི་ཟམ་པ་བ་ལ་བསྡད་པས་ཕ་གི་ཟམ་པ་ཞིག་ལ། ཟམ་པ་བ་ཆུ་རྒྱག་ས་ཞིག་ལ་འོ་དེ་རེད། ད་ད་ལྟ་ཡ་ཡ་ཡ་ལེན་པ་དུ་གུ་ཆུ་ཆུ་ད་ག་ལེན། ད་དེ་ཟམ་པ་འགྲོ་ཚུ་གཉིས་ཐ་མ་ཟེར་ཤིང་ད་ད། ད་ནི་ཡ་ཚང་མ་ཆུ་རེད་ཆུ་རེད། ཆུ་ཚང་མ་ད་མ་རེད་ཤག་དུག་ལོག་བརྗེ་ཆེད་དུ་རྩྭ་ཁང་འགྲོ་ཟེར་དང་འོ་དེ་ཚོ་ཚང་མ་པེ་ཤ་སྤྲད་པ་དེ་ཚོ་བྱས་འདུག་མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ཨ་ནི་ག་རེ་དགེ་ཕུན་ཚོགས་འདི་དུས་ཕར་འགྲོ་ར། ང་ཚོ་དེ་ཀ་ལོན་སྦུག་ཆང་ས་ཞིག་ལ་འགྲོ་ཡིན་པ། ཨ་ནི་འོ་འདི་ཆང་ས་འདི་ར། ཨ་ནི་འོ་དེ་འདྲ་རེད། ཆང་ས་ལ་ཁ་ལག་ཟ་འདྲ་འགྲོ་ཆི། ཨ་ནི་འདི་རྗེས་ལ་དགོང་དག་ཡར་སླེབས། ཨ་ནི་ད་དེ་རིང་ད་དེ་རིང་ར། ཆང་ས་གཟའ་ཉི་མ་ལ་འགྲོ་ར། ཁ་ཚིན་ཕུན་ཚོགས་ཡོད། ཨ་ནི་པཱ་ལགས་ཁོ་ལ་རེད་ར། འོ་དེ་གཟའ་ཉི་མ་ལ་འགྲོ་རེད། ཨ་ནི་གཟའ་ཟླ་བ་འཛིན་གྲྭ་འགྲོ་ཆི། ད་གཟའ་མིག་དམར་དེ་རིང་ར། ད་ཨ་ནི་ད་ཡི་དེ་ཆི་ད་མ་ཙ་འདི་རྗེས་ལ་ར། ཨོ་ཁེ། ང་ཆུ་ཚ་བོ་བཏུང་ས་ཡིན། ད་ཁོ་བ་ལི་ཟེར་རྒྱུ། འོ་མ་ཚ་བོ་ཟེར་རྒྱུ་རེད། འོ་མ་ཚ་བོ་ཟེར་རྒྱུ། ཨོ་ད་དེ། ད་ངས་ཤི་ཨོ་ཏི་ཏི་ཤི་ཏོང་དེ་ཕུན་ཚོགས་ལ་ཡ་ལ་ངས་འདི་ས་ཏོང་ཏི་སྐོ། ད་རིང་པིང་པིང་ལས་བྱ། ཧེ་དེ་ཨ་ངས་ཆེ་ཨོ་ཏི་ཏི་ཏི་སྟེ་ཧོ་ལེ། ཇི་ཏྲོ་ཤི་ད་ལེ་གེ་ལ་ལ། ད་དེ་འདྲེ་ད་ལྟ་ཞུ་རེ། ཨ་མ་རླུང་བུ་ཡོད་ཤུགས་ཆེན་པོ་འདུག་དཱལ་འདི་ཞུ་གི་ཟེར་གི་རེད་ར། ཨ་ནི་དེ་བིན་ཌི་གི་ཆིང་ཡི་ཁི་ལེ་རེད། ཨ་ནི་དེ་ཁི་ར། ཨ་ནི་དེ་གི་ཆིང་ཡི། ཨ་ཤི་ཚང་མ་མ་ས་ཆ་སམ་ཆ་དེ་ཁི་ཤི་ལ་པུ་ཁྲང་གིར་ལེན་པ། ང་ཤི་ལེ་ད་ནོར་ཤི་ཨ་ཤི་མེམ་ཤ་བ་ཤི་ལེ་དི་ལེ། ཆ་ཆ། གོམ་པ་སྐོར་རྒྱག་རོགས། ཨ་མ་དེ། ད། ཀིམ་ནོ་ཁའོ་ཆེ་ད། གོམ་པ། ཀོ་ར་ས་ལེ་རེད། ཨོ་ད་དེ་ཐང་ཆེ་ས་ང་ངལ་གསོ་རྒྱག་འདི་དེ་ཡོད། ཨ་ནི་དེ་རིང་ཚེས་པ་15་ར། ཨ་ནི་ད་གིན་ང་ཚོ་ལ་ཕིང་ཟ། ཨ་ནི་འདི་རྗེས་ལ་ཡར་སླེབས། ཨ་ནི་ང་ཚོ་ཨོ་ག་རེ། ཡར་སླེབས་ལང་ཀ་ལ་ཨའི་སི་ཀྲིམ་ཟ། ཨ་ནི་དེ་རིང་ད་ཚེས་པ་15་དགོན་པ་སྐོར་སྐོར་ལི་ལེ་ཡིན་ད་ར། ཨ་ནི་དགེ་ཕུན་ཚོགས་ད་ས་སྐྱ་དགོན་པ་བཏང་ཡིན་པ། ས་སྐྱ་དགོན་པ་ཡོད་གན་མང་པོ་པའི་མཛའ་བར་ཡོད། འོ་དེ་ཨ་ནི་ཁོ་ཞབས་བརྟན་ཕུལ་བ་བཏང་ཡིན་པ། ཨ་ནི་འཕྲིན་བཅོལ་ཕུལ། ཞབས་བརྟན་ཕུལ། ཀ་ལིང་མོ་ས་སྐྱ་དགོན་པ་ར། ཨ་ནི་དེ་རྗེས་ལ་ཨ་ནི་ཡར་སླེབས་དེ་དེ་འགྲམ་ཚ་ཡོད་ར། ང་ཚོ་སློབ་གྲྭ་ནས། ཨ་ནི་དེ་དགོན་པ་ཐར་པ་ཆོས་གླིང་དགོན་པ། ཨ་ནི་དེ་ལ་སླེབས། ང་ཚོ་ཨ་ནི་འདི་རྗེས་ལ་རྒན་ལགས་ཀྱི་ཁ་ལག་འདོན་ཁོང་ཚོ་ཤ་མི་མོག་མོག་འོ་འདི་ཟ་ལ་ས་ང་ཚོ་འོ་འདི་ཟ། ཨ་ནི་ད་ཚེས་པ་15་ལ་ཟ་ག་ལས་ཀྱི་འགྲོ་ཆ་སི་ར། ཨ་ནི་དེ་མཆོད་རྟེན་སྐོར་ར་རྒྱག་ཡིན་ད། ད་དེ་དེ་ཡོད་རླུང་བུ་དཔེ་ཡ་སྐྱིད་པོ་འདུག་ད་མེ་ཏོག་དེ་ཚོ་བསྟན་འོང་ད། དེ་མེ་ཏོག་སྙིང་རྗེ་ལ་དེ། མེ་ཏོག་དེ་ཚོ་ཡོད་སྙིང་རྗེ་མི་འདུག་ཟ། ཟླ་བ་ཟླ་བ། ཚེས་པ་15་ཟླ་བ། ཨོ་ལི་ར། ཡ། རོལ་འདུག་མགྱོགས་པོ་ལས་ལེན་པ། ང་ཡོད་ར་མགྱོགས་པོ་ལི་ར་ལས། ཁོས་ལག་པ་ཐབས་ནི་ལེན་པ། ཚེས་པ་15། ཚེས་པ་15་ཞིག་ད། དེ་ལྕགས་ག་རིང་མོ་དེ་གང་ཡིན་རྒྱབ་དེ་ད་ག་མར་ད་ལས་ཆ་ཙམ་ཙེ། ད་ག་ཤིང་ནོའི་སྐབས་ཤིག་ད་ནི། ཡ། ཚེས་15་ད་ག། ད་ལོ་བ་ཇོ་ལོ་ཡོད་མ་ཁབ་ཏུ་ད་གི་དང་པོ་ས་སྐྱ་དགོན་པ་འགྲོ། དེ་ནས་ཐར་པ་ཆོས་གླིང་དགོན་པ་འགྲོ། ད་ནམ་བཟོས་རེད། ཡ་ཡ། ཨ་ནི་ཞི་བདེ་བྱ་དགོ། བྱ་དགོ་ཅི། སེམས་ཅན་དང་དགོ། ཚང་མ་ལོ་སྔ་དྲོ་བདེ་ལེགས། ད་དེ་རིང་ད་ད་ལྟ་ངེད་ཀྱི་རྒྱབ་ལ་མཐོང་རྒྱུ་ཡོད་ཀྱི་རེད། ཨ་ནི་དེ་རིང་ག་རེ། ད་དེ་རིང་དམིགས་བསལ་ཅིག་རེད་ལས་བྱ་ཚོ་ཤེས། དམིགས་བསལ་ག་རེ་ལབ་ན་ཨ་ནི་ག་རེ། འདི་ཕུན་ཚོགས་ད་ད་ལྟ་ནང་གི་ནི་སེ་ཊིང་དེ་ཚོ་བརྗེ་པོ་རྒྱག་བསྡད་ཡོད་རེད། ཨ་ནི་འདི་ད་ལྟ་ང་ཚོ་ཧ་ར་པཱ་ལགས་ཨ་མ་ལས་ར་ཨ་ནི་ཉལ་ཁྲི་འདི་ཚོ་ཕར་ཚུར་ཨ་ནི་བརྗེ་པོ་རྒྱག་བསྡད་ཡོད་རེད། ཨ་ནི་འདི་ཅ་ལག་འདི་ཚོ། ཧོ། སང་ཉིན་ཁོ་པཱ་ལགས་ཨ་མ་ལས་ང་འདྲེར། ཧོ་དོ། དེ། ནང་སེ་ཊིང་། ནང་སེ་ཊིང་། སེ་ཊིང་བརྗེ་པོ་རྒྱག་བསྡད་རེད་ད། ཨོ། ད་གཙང་མ་ཆགས་ལ་བཟོས་ཚར་སོང་། ད་དེ་སྟེང་བ་ར། ཉལ་ས་དེ་ཕྱི་ལོགས་ནས་ཡར་ཁྱེར་ལེ་རེད། ལྕགས་ཀྱི་པ་ལང་ཞིག་ཏོ། དེ་བྱས་ལྕགས་ཀྱི་ཉལ་ཁྲི་དེ་དེ་དང་འདྲ་ཡོད་རེད། ཡོད་རེད། ཉལ་ཁྲི་བཟོས་རེད། ཤིང་གི་ཉལ་ཁྲི་དེ་དེ་ཆགས་ཡོད་རེད། ཉལ་ཁུག་གསར་པ་ཉོས་རེད་པཱ་ལགས་མ་ལ། ཨ་ནི་འདི་ད་ལྟ་གཙང་མ་བཟོས། དེ་ལ་པཱ་ལགས་ཉལ་ར་གཙང་མ་ཚང་མ་བཟོས། ཨ་ནི་མཐའ་མ་དེ་སྟོན་དགོས། ད་གད་སྙིགས་དེ་འདྲ་ཡོད་རེད་དེ། སྒོ་ང་པགས་པ་དེ་འདྲ་མང་པོ། ཉིན་བྱེད་འདུག་སེ་ནི་ཉིན་བཀྲ་རྒྱ་ནས་བཞག་ཡོད་རེད། ཨ་ནི་མཐའ་མ་དེ་ལ་གཙང་མ་བཟོས་ཚར་ནས་ཅིག་སྟོན་དགོས་ར། ད་ཕུན་ཚོགས་ཀྱིས་གཙང་མ་བཟོས། ད་ཚང་མ་ཉལ་ཁྲི་བརྗེ་པོ་རྒྱག་རེད་ཡ། ཕྱི་ལོགས་ཉལ་ཁྲི་འདི་ཡར་ཁྱེར་ནས་རེད་ཡ། ཨ་ནི་འདི་ལ་ནང་ཉལ་ཁྲི་ཆུང་ཆུང་ཅིག་ཡོད། འོ་དེ་ཡར་ཕར་སྐྱེལ་རེད། ཨ་མ་ཡོད་ས་བཞག་རེད་ར། ད་དེ་དེ་ཆང་ས་རྒྱ་གར་ཆང་ས་ཨིན་ལེགས་འདི་ཡོད་ད་སྐྱེལ་སྐྱེལ་དགོས་འདོད་དེ། ཨ་ནི་དེ། A few moments later. དེ་ཨ་ཅག་ལགས། ཉི་ཤུ་ཞིག་ད་གཙང་མ་བཟོས་ཚར་ར། དེ་ད་འདི་ཆགས་རེད། འདི་ད་ལ་ཁྲི་པ་ལ་ཁྱེར་རེད། ཁ་ཤིང་། གཙང་མ་བཟོ་རྒྱུ་རྒྱ་ཡིན་པས། དེ་ད་ད་འོ་འདི་དེ་ལ་སྐྱེལ་ཕ་ཆོས་ཤོག་དེ་ད། དེ་པཱ་ལགས་མ་ཉལ་ས། ལོ་གོ་དང་ཤར། ཉལ་ས་ང་ཚོ་ཕུར་ཤི། ཨོ་ད་དེ་ང་ཡར་ལངས་ཡིན་པ། ད་གིན་ཏིས་གཉིད་སྐྱིད་པོ་ཅིག་ཁུག་སྣེབ་འགྲོ་ལེ་ཡིན་པ་ཡ། ཨ་ནི་ཕུན་ཚོགས་ཁ་ལག་བཟོས་དེ་ཞིག་ཏེ་ངས་ཏེ་འོང་ད་ཁ་ལག་ཁ་བཟོས་དེ་ཞིག་ཏེ་འོང་། ཏིས་ཀ། ཀེམ་ར་བེག་ཏེ་འོང་། ཨོ་ད། ཁ་ལག་ཁ་བཟོས་དེ་ཅི་ཀིན་ཨ་ལེ་ཡིན་དེ་ས་ཏག་ཏག་རེད། འབྲས་དང་ཅི་ཀིན་ར། ཏག་ཏག་འབྲས་དང་ཅི་ཀིན། ཙི་ཙི་ཨ། རོལ་འདུག་ཨ་ནི་ཝ་རན་ཌ་འདི་ཉི་མ་ངས་ཅི་ཧའུ་སི་ཊུར་ན། ཧའུ་སི་ཊུར་ལ་དེ་རུམ་ཊུར་ལྟ་ཡིན་ན། ཝ་རན་ཌ་འདི་བརྗེ་པོ་རྒྱག་སེ་ཊིང་ཚང་མ་བརྗེ་པོ་རྒྱག་ད། ད་ཉིན་གཅིག་དེ་མ་ཚ་ཞེ་འགྲོ་ག་འགྲོ་ང་གཅིག་ཨོ། དེ་དང་པོ་སི་ཊོ་བེ་རི་བོ་བ་ཊི། དང་པོ། དེ་ཉོན་ལེ་ཡིན་ད་ར་ཞེ་པོ་མི་འདུག་ལ། དང་པོ་ཁོ་ག་ཅི་ལབ་པ། ག་རེ་ཁྲོམ་ལ་འགྲོ་དང་པོ་ས་ལག་པ་ར། ཨ་ན་ང་ཚོ་ཉོ་ཆ་རྒྱག་དེ་ཚོ། ཁ་སང་། ཁ་སང་ཨོ་ཁ་སང་། ཨ་ནི་ག་རེ་ང་ཚོ་གཟའ་ལྷག་པ་དང་སྤེན་པ་ལ་ཧ་འདྲེ་ར། ཨོ་དེ་ཕྱི་དྲོ། ཕྱི་དྲོ་ཨོ། མོག་མོག་ལྕགས་སྤྲོ་ཞིག་སིས། ཨོ་སོ། ད་ཅི་ཤོག་དེ་དེ་ཞིམ་པ་རེད་ང་རང་ཚོ་ན། ཁོ་ཚོ་ནང་མི་གཅིག་གིས་གཅིག་བཟོས་དང་དེ་ཚ་བོ་ཚ་བོ་བཟོས། ད་ག་རེ་ནི་ཚེས་ཉེ་ཆི་ཨ་འདི་རྗེས་ལ་ང་ཚོ་དགོང་དག་རོགས་པ་ནང་ལ་ཧོ་ཀོ་ཟ་ག་འགྲོ་ཆི་ཚང་མ་ཕྱིར་ཡོ། ཨ་ནོ་འདི་ཚོ་བསྟན་རང་མ་སི་ར་བྲེལ་ལ་ཆ་ཕྱིན། ཧོ་ཀོ་ཅི་བི་འགྲོ་ཨ་ལེ་གེ་ཨ་ལེ། རོལ་དུ། རོལ་དུ་འདི་པ་ར་ལ། ཁྱེད་རང་སྐད་ཆ་འདི་ལའི་ལི་ཀི་མ་ལ་ཡ། ཨ་ནི་ཧོ་འདི་ཏེ་ཧོ་ཀོ་འདི་ཡ། ཡང་ང་སྨན་བྲོ་བ་འགྲོ་ཞིག་ལི་སི་ཊོ་བེ་རི་བོ་བ་ཊི་འགྲོ་ཡོད། སྒོར་མོ་250་གོང་ཆེ་ཞིག་འདུག་དེང་འདི་ཡ་སྟངས་ཁྱོད་250་སྤྲད་ལེ་བས། 200་སྤྲད་ལེ་ཨ་ལེ། ད་ག་རེ་ཡིན་ནས་གཅིག་སྤྲད་སྤྲད་ལེན་པ་འོ་དེ་ལེ། འོ་ཅིམ་དུ་འོ་ཅིམ་དུ་རེད་རེད་རེད། སྒོར་མོ་160། ཚང་མ་ཡིན་དོ་ཡིན་དོ་རྒྱ་ཨ་ལེ་ཨོ་སི་རེད་དོ། དེ་སི་ཊི་རྒྱ་དེ་ཤི་དེ་དེ་སི་ཊི། ད་ཡིན་ད་དེ་ལེ་ག་འདྲེ་སྐྱེ་གི་ཡོད་དོ་ཨ་མ། ད་ཡིན་ད་ཌིས་ཊརབ་ཌིས་ཊརབ་རེད་ཤག་ཡ། ཨ་མ་དེ་སྐྱེ་ག་རེ། ཆང་ས་གི་སྐྱེ། ཨ་འདྲེ་རེད་ཤག་ད། ཅིག་ཟོས་ཡིན་ས་གོ། མཆོད་གཤོམ་ཡག་པོ་བཟོས། མཆོད་གཤོམ་ཡག་པོ་བཟོས་ཡིན་ས། ཨོ་ཨ་ནི་ད་རིང་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་ད་རིང་ང་ཚོ་འདུག་སེ་བསྡད་དགོས་སྟོང་པ་འདི་ག་ཅིག་རེད་ན་ན། ད་ད་རིང་ད་སང་ཉིན་འགྲོ་ཡིན་ན་ང་ཚོ་ད་ལྟ་འདི་ཀ་ལིམ་པོང་ལ་ཡོད་ཤོས་ང་ཚོ་སློབ་གྲྭ་རང་ལ་འདི་བྱེད་དགོས་རེད་ཡ། བུཐ་ཁོ་ར་རེད་ཡ། ཝོ་ཊིང་བུཐ་འོ་འདི་བྱེད་ནས་ཨ་ནི་ད་གུང་སེང་མ་བཏང་ཀ་མེད་ཁྱེར་ར་ཨ་ནི་འདི་འགྲོ་བྱེད་ནས་རེད་ཡ། ད་ཡིན་ན་ཡང་ང་རང་ལ་ཁེ་བཟང་རག་སོང་། बात तो सही है। ངལ་གསོ་ཡག་པོ་ཞིག་རག་སོང་ར། ཕུན་ཚོགས་ཡི་ནང་གཙང་མ་བཟོས་པ་ལ་མ་འདྲེ་ཁོ་ར། འོ་དེ་ཡག་པོ་བྱུང་སོང་ད། ང་ཚོ་ཉིན་མོ་ཁ་ལག་འབྲས་དང་ཅི་ཀིན་གྱི་ཕུན་ཚོགས་བཟོས་སྐྱོ། ཤི་ར་དེ་ངས་བཏུབ་པའི་ནིམ་བུ་རུ་ནིམ་བུ་ཇུས་དང་ཚྭ་དང་དེ་བླུགས་ར། ཨ་ནི་སུའི་ཊི་བླུགས་ཨ་ནི་འདི་ཀེག་དེ། ཁ་ལག་ཡ། དེ་རེ་ཁྱེར་ནས་ཡོ། མ་ཝལ་པ་བི་ཐོ། ཞིམ་པོ་བྱ་ཞིམ་པོ་བྱ། འོ་ད་དེ་མིལཀ་ཤེག་ཟེར་རེད་དེ། མིལཀ་ཤེག་ལབ་ན་ད་དེ་མི་ག་རེ་འདི་ནང་ཀོ་ཨའི་སི་ཀྲིམ་བླུགས། ཝེ་ནི་ལ་ཨའི་སི་ཀྲིམ་བླུགས། ཨ་ནི་ཌྲའི་ཕུ་རུཊ་འདི་ཚང་མ་ཞུ་གི་ནི་བང་ཞུ་གི་ཚང་མ་བླུགས། ཨ་ནི་མ་ཀེ་འདི་ཟེར་རེད། དེ་མ་ཀེ་པགས་པ་ཞུ་རྒྱུ་ཅི། ཡིག་ཚ་སུ་པོ་ཤི་ཊིམ་པ་ཤི་ཤམ་ཏི་ཀ་རེ་ཏེ་ག་ཤི་ཤམ་ཏི་ཁ་ཅིག་ཀེམ་ར་བེག་ཏེ་ཀེམ་ར་བེག་ཏེ་ཀེམ་ར་བེག་ཏེ། ཆུ་ཤམ་ལ་ག་ལ་བར་ད་ཆུ་ཤམ་ལ་ལ་ཆུ་ཚོད་དེ་དེ་ཤི་ནི་ག་རིམ་པ། འདི་རེད། བོད་ས་བཀྲ་དེ་དེ་ལས། བོད་ས་བཀྲ་དེ་ལས་ད། འདི་ཡོད་རེད་ད། ད་ཚར་རེད། ཤེག་འདི་ཅི་ཞལ་གཏོང་ངོ་བསམ་སོ། ལམ་ངས་མ་སྐྱེ་ཟ་འོང་ཟེར་ས་ད། མ་སྐྱེ་ཅིག་ཟ། མ་སྐྱེ་ལ་བོད་སྐད་ཐོག་ནས་ག་རེ། ཨ་ཤོམ། ཨ་ཤོམ། རོལ་འདུག་ད་ཟ་ད་རྡོབ་སོང་། ཨ་ཧ་ཅེ་ན་ཏུང་ར་ཏེའོ་ཏེའོ། བོ་པ་ཊི་ལི་ད་ཡ། རྡོབ་སོང་ཉ། བོ་པ་ཊི་དེ་ལས་ད་ཡ་ང་རང་ཞིག་ཟེར་འདི་ཞིམ་པ་ཅིག་བད་ཁོ་རང་ཞིམ་པ་ཅིག་ཡོད་ཞིམ་པོ་བྱུང་སོང་ར་ཡ། དེ་ཁོ་ཏུང་འདོད་རེད། ང་ལ་སི་ཏིས་ཤག Roll camera action. ད་དེ་པར་རྒྱག་པ་རེད། པར་རྒྱག་རེད་ད། Shoot, maternity shoot. ཨོ། པར་རྒྱག་ད། ཨོ་ད་དེ་ཉི་མ་ཉིན་ལྔ་ལྔ་འདུག་ཉིན་ཁོང་ཚོ་རེད། སང་ཉིན་ལ་སང་ཉིན། ཨོ་ད་དེ་དགོང་དག་ཁ་ལག་གི་ཕུན་ཚོགས་ལགས་ཀྱིས་བཟོས་རྒྱུ། ཕིང་དང་མ་ཤི་རུམ་དཔེ་མང་པོ་བཟོས་ཤག་ད་སང་ཉིན་ང་ཟེར་ཉིན་གུང་ང་རང་གཅིག་པུ་ར། ཤ་དང་ཁ་རེ་ཤ་བཀྲ་ཨོ། ཤ་བཀྲ་ལ་ཤ་བཀྲ་རང་དང་མ་རེད། ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་ཌི་ནར་ར། ག་རེ་ག་ལེ་དགོས་ན་ད། ཞིམ་པོ་ཞིག་འགྲོ་གོ་ལེ། ང་ཚོ་ལྡི་ལི་ཁ་ལག་ཡང་ཟ་ཁང་ན་ཞིམ་པོ་ཞིམ་པོ་ཟ་དེ་རེད། ཡང་སང་ཉིན་འགྲོ་ར། སང་ཉིན་ཏིས་མོང་མེ་ཚེ་ཟེ། རེད་རེད་ད། ཨོ་སྙིང་རྗེ་གད་སྙིགས་ད། ངས་ཀོ་ཊི་ལས་ཤིག་ཐོན་པ། ཨོ་ད་ཡིན་དེ་རེད་ཀོ་ཊི་ལས། ཨོ་ད་གད་སྙིགས་ད་ཚང་མ་འཁྱེར་འགྲོ་རེད། གད་སྙིགས་ཡོད་མཉམ་དུ་སྙིང་རྗེ། ཨོ་ད་ཕུན་ཚོགས་འགྲོ་སོང་། ཨ་ནི་སྙིང་རྗེ་ཞོགས་ཀས་ནས་ཨ་ཊ་འཛིན་ནས་བཞག་ཤག་ང་པུ་རི་སང་ཉིན་འཕྲོ་དུ་ལེན་པ་དང་གོ་ཡ། ཨ་ནི་པུ་རི་ཅིག་ཨ་ཊ་འཛིན་ནས་བཞག་ཤག་ཨ་ནི་ཁོ་རང་ཞོགས་ཀས་བག་ལེབ་བཟོས་ཟ་བྱེད་ཤག་ར། ཨ་ནི་འདུག་སེ་བྱས་ནས་ད་རིང་གི་ད་ཧ་ལ་བར་ད་ཁོ་འགྲོ་སོང་ར། བརྙན་ཐུང་འདི་ད་མཚམས་བཞག་ཡ་འདི་རིགས་དེ་ཅི་ར། ཨ་ནི་སང་ཉིན་ད་ཉི་མ་གསར་པ་ཞིག་འགོ་བཙུགས་ར། ད་ད་རིང་ཉི་མ་གཅིག་བྱས་ན་ང་ད་དེ་ནས་མ་ཡང་བརྙན་ཐུང་གཅིག་བྱས་ན་ང་རང་གཅིག་པུ་བསྡད་རྒྱུ་བ་ཅིག་བརྙན་ཐུང་འགྲོ་ཅིག་བཟོས་ཡིན་ར། ཨ་ནི་ལགས་སོ། ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་གནང་། བཱའི་བཱའི། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་ར། ཨ་ནི་ང་རང་པུ་རི་འདི་ཟས་བཟོས་ཟས་ཡིན། Peace, love you, take care. ཨ་ནི། ཚ་སོ་ཞིང་ཁ་ཡིན་འདྲ་ཆ་ཤི་ད་གང་ཚོ་ཆི་ད་ཨ་མ་ལི་ར་སྙིང་རྗེ།